འོ་ཡ། ད་འཛིན་གྲྭ་བཞི་པ་ལྔ་པ་ཡན་ཆད་དེ་ཚོ་བཀོད་སྒྲིག་བཏང་ཚར་རེད། དེ་ནས་འཛིན་གྲྭ་གཉིས་པ་གསུམ་པ་གཏོང་ཡ་ཡིན། འོ་ཡ། གྲ་སྒྲིག་ཡིན་པས། ཁ་སང་། ཁ་སང་། འོ་ཡ། འཛིན་གྲྭ་གཉིས་པ་གསུམ་པ་ཁ་སང་། ད་ཁོ་ཚོ་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་དེ་ཚོ་ཁྱོད་ཀ་ད་གིན་བཀོད་སྒྲིག་བཏང་ག་ཚད་རེད། རྒན་ལགས། 55་དང་ཕྱེད་ཀ། 55། ཚིག་ག་ཚད་རེད། ག་ཚད་འདུག། 48། 48་ནས། 45་དང་ཕྱེད་ཀ་རྒན་ལགས། 48་ནས་55་དང་ཚེག་ལྔ་རག་ཤག། ཨོ་ཙི་མི་ད། ཁ་སང་དེ་སང་ན་ད་ལྟ། རྒན་ལགས། 48་ནས་55་བར་45་རེད་རྒན་ལགས། 48་ནས། ད་ལྟ། ང་45། 48་ནས། 45། 48་ནས་45་དེ། ཨོ་ཡ། ཁ་ཐུག་ནས་ཆ་འདུག། ཨོ་ཡ། ཚིག་ག་ཚད་རེད། ཚིག་གསུམ་ནང་དུ་ཨ། ཚིག་གསུམ། ད་ལྟ་བྲིས་ཚར་བཞག་ན་སང་ཉིན། སང་ཉིན་ང་ཚོ་ཁྲོམ་ལ་འགྲོ་གི་ཡིན་ཟེར། ད་ལྟ་བྲིས་ཚར་ཡིན་པས། ད་ལྟ་བྲིས་ཚར་ཡིན་པས། སྟོང་པ་དེ་བཞག། སྟོང་པ་དེ་བཞག་གོ། ཚིག་རེ་རེ་བར་ལ་སྟོང་པ་རེ་བཞག་ཤོག་ཨ། ཨོ་ཡ། ཨ་ཅག་ཕན་ཐོགས་དེ་ད་གིན་བཀོད་སྒྲིག་བཏང་ག་ཚད་སླེབས་སོང་། 48་ནས། ཚིག་48་ནས། 45། ཨོ་དེ་ལས་ཞིག་ཐུབ་སོང་། ཨོ་ཡ། བདེ་ཆེན་ག་ཚད་སླེབས་སོང་། 46་དང་ཕྱེད་ཀ། 46་དང་ཚེག་ལྔ་བཞི་ལྔ་རེད་བ། 48་ནས། ཨོ་ཡ། ད་ལྟ་བྲིས་ཚར་བཞག་ན་ངས། ད་ནང་ཡོད་གསུམ་པ་བྱེད་པ་པོ་དང་བྱེད་སྒྲ། ཨོ། ད་ཁྱོད་དགོང་མོ་ག་ད་གིན་བཀོད་སྒྲིག་བཏང་ན་ག་ཚད་སླེབས་སོང་། 44་དང་ཕྱེད་ཀ། 40། 44་དང་ཕྱེད་ཀ། 44། བཞི་མི་འདུག་བ། གསུམ་དང་ཕྱེད་ཀ་ནང་བཞག། བརྩོན་འགྲུས་ལ། 33་དང་ཕྱེད་ཀ། ཨོ་ཡ། བདག་གིས། བདག་གིས། ཨོ་ཡ། ལེན་རྫོང་ལ་ག་ཚད་བྲིས་ཐུབ་སོང་། བཀོད་སྒྲིག་བཏང་དུས་ན། 48། 47་དང་ཚེག་ལྔ། 47་དང་ཚེག་ལྔ། 47། 47་དང་ཚེག་ལྔ། ཤུགས་ག་རེ། རྒྱལ་སྤྱིའི་ཨང་ཀི་དང་མཉམ་དུ་བྲིས་བྲིས་དང་ག་རེ། བཞི་དང་། 47་ནས་ཚེག་ལྔ། 47་ནས་67་ནས། ག་ཚད། ཁྱེད་རང་ག་ཚད། བཀོད་སྒྲིག་ག་ཚད་སླེབས་སོང་། ཉི་མ་རེད། 48་ནས་48། ཨོ་ཁོ་48་ནས་48་རག་ཤག། སྐར་མ་ཟླ་བ། 48་ནས་48་རག་ཤག། ཨོ་ཡ། ཨོ་ཡ། གྲ་སྒྲིག་ཡིན་པས། གུས་པས། ད་འཛིན་གྲྭ་གཉིས་པ་དེ་ཚོ་གུས་པས། ཨོ་འདི་ལོས་ལོས་བྱས་ཁོ་ཚོས་ཆ་ཚང་ལས་ཀ་སྤྲད་བཞག་གི། དེ་ནས་འཛིན་གྲྭ་བཞི་པ་ལྔ་པ་ཡར་བཏང་ཚར། ཆོས་ལྡན་ལ་ཚར་ཡིན་ས་རེད་ད། གུས་པས་བྲིས་ཚར་བཞག་ན་གུས་མོས། གུས་མོས། ཨོ། གུས་པས་བྲིས་ཚར་བཞག་ན་གུས་མོས། འདི་སུ་ངེས་སེ་རྒྱབ། ཨོ་ཡ། ཆོས་སྒྲོན་གྱིས་གུས་མོས་བྲིས་ཚར། དེ་ནས་ཁུ་བོས། ཁུ་བོས། ཁོས་ལས་ཀ་བྱེད་དགོས་རེད་ད། ནང་ཡིག་གསུམ་པ་བྱེད་སྒྲ་བྲིས་དགོས་པ་རེད་ད། ཆོས་ལྡན་ལ་ཡིག་གཟུགས་དཔེ་ཡག་པོ་ཡིན་ད། ཁུ་བོས། ཨོ་ཡ། ཁོ་མོས། མ་ཚར་ན་མ་ཚར་མ་སོང་ཟེར་ལབ་ཤོག་ཨ། ཁོ་མོས། ད་དེ་འདྲ་བཞི་པ་ལྔ་པ་དང་ཡིག་གཟུགས་ཡག་པོ་བྲིས་ཤོག་མ་གཏོགས་ཡིག་གཟུགས་ག་ལེ་བྱས་ནས། ཁོ་མོས། ཨོ་ཡ། ཁོ་མོས། བུ་ཁྲིད་བྲིས་ཚར་སོང་། འོ་ལགས་སོ། ཁོ་མོས་བྲིས་ཚར་བཞག་ན་ཕྲན་གྱིས། ཕྲན་གྱིས། འོ་ཙོ་ཟེར་དེ་ནས། ད་ཁོ་ཚོས་ག་རེ་གསུངས་འདི་ཚ་བ་ཅོག་ནི་ང་ཚོས་རྩེད་མོ་རྩེ་ག་འདྲ་རེད། ཆུ་ལང་དང་ག་འགྲོ་གི་གོ་བ་རེད། ངས་ལ་ལེའུ་གཅིག་རྫོགས་སོང་ཙང་། སྤུ་གུ་ག་རེ་ཟེར་ན་སྤུ་གུ་ཆུང་བ་ཡིན་དང་ལྷག་པར་དུ་སྤུ་གུ་ཆུང་བ་དེ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་ཚོ་མང་ཆེ་རྩེད་མོ་རྩེ་ཡ་ཁྲིད་དགོས་དང་ཧང་སང་གལ་ཆེན་པོ་རེད། རྩེད་མོ་ཡ་རྩེ་དགོས་པ་རེད། དེ་སོང་ཙང་ང་ཚོ་འདི་ལས་ཀ་ཚ་བ་རྒྱག་ཆུ་ལང་དང་ག་འདྲ་རེད།